ནས་སྒོ་ཕྱེ་ཡ་བྱས། གཞན་པ་ཚང་མ་བཀག་བཞག་ཨ། སྐད་གོ་གི་འདུག་གས། ག་རེ་ལབ་སོང་། ག་རེ་བྱེད་ལབ་སོང་། སྐད། ཡ་ཡ། ཨོ་ཁེ། ད་ང་ཚོ་འདི་འགྲོ་ཡ་ཡིན། ད་དང་པོ་འདི་ཚིག་གསར་དེ། ཨེ་ནི། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ད་འདི་ངས་ཅིག་ཀློག་བཞག་ཐེངས་མ་དང་པོ་འདི་ངས་ཅིག་ཀློག་ཨ་ནི་འདིའི་རྗེས་ལ་ཡང་ཁྱེད་རང་ཚོ་ཀློག་ཡ་ཡིན་ད། ཚ་གི་གུ་ཚི་ག་སེ་ཚིག་ག་འོ་ས་ར་གསར། བ་འོ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་བརྒྱུད། ན་ས་ནས། ཀ་ལ་བཏགས་ཀླ་ན་རོ་ཀློ་ག་སེ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ད་བཏགས་སྟ་ང་སེ་སྟངས། ས་ཇ་བཏགས་སྦྱ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། བ་འོ་ར་ད་བཏགས་རྡ་ར་བརྡར། ད་དང་པོ་དེ་ཞེ་དྲག་རེད་མ་སོང་། ད་ཡང་བསྐྱར་ཅིག་ཀློག་ཡ་ཡིན་ད། ཚ་གི་གུ་ཚི་ག་སེ་ཚིག་ག་འོ་ས་ར་གསར། བ་འོ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་བརྒྱུད། ན་ས་ནས། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ད་བཏགས་སྟ་ང་སེ་སྟངས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། བ་འོ་ར་ད་བཏགས་རྡ་ར་བརྡར། དེ་ད་ལ་ད་བཏགས་ལྟ་ད་ལྟ་བྱས། ར་མ་བཏགས་རྨ་ཆ་ཞབས་ཀྱུ་ཆུ་རྨ་ཆུ། ར་མ་བཏགས་རྨ་ཁ་རྨ་ཁ། ས་ད་བཏགས་སྟ་ར་འགྲེང་བུ་རེ་སྟ་རེ། ར་ང་བཏགས་རྔ་མ་རྔ་མ། ར་ཏ་བཏགས་རྟ་ཕ་ན་རོ་ཕོ་རྟ་ཕོ། ལ་ཏ་བཏགས་ལྟ་བ་ལྟ་བ། ས་མ་བཏགས་སྨ་ར་སྨ་ར། ལ་ང་བཏགས་ལྔ་པ་ལྔ་པ། ལ་ལ་བཏགས་ལྷ་ས་ལྷ་ས། ར་ཏ་བཏགས་རྟ་ས་ག་བཏགས་སྒ་རྟ་སྒ། ཆ་ཞབས་ཀྱུ་ཆུ་ར་ག་བཏགས་རྒ་ཆུ་རྐ་ཟེར་འདུག་འོ་ད་འདི་ཚོ་ལ་ཡང་ནི་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་དུས་ཙམ་པ་ལ་ནི་མིང་ད་ལྟ་དེ་ལ་ཚིག་གསར་བརྒྱུད་ནས་ཟེར་གྱི་འདུག་དེ་ཚོ་ལ་བལྟས་ནས་ཟེར་བ། འདི་ཡིག་དེ་ཚོ་ལ་བལྟས་རྗེས་ཨ་ནི། ཀློག་སྟངས་སྦྱོང་བརྡར་ཟེར། ད་ཡི་གེ་ག་འདྲས་སེ་ཀློག་དགོས་ཡོད་མེད། ཨ་ནི་སྦྱོར་ཀློག་བརྒྱབ་ན་ག་འདྲས་སེ་ཀློག་དགོས་ཡོད་མེད། ཨ་ནི་བསྡུས་ཀློག་བརྒྱབ་ན་ག་འདྲས་སེ་ཀློག་དགོས་ཡོད་མེད་ཟེར་ན། ད་ག་རེ་ཡིན་ནའི་ཅིག་ར། ད་ལྟ་སྦྱོང་བརྡར་ཟེར་དེ་ཨ་ནི་ང་རང་ཚོ་པེག་ཊིས་ལབ་ར། པེག་ཊིས། ཡི་གེ་ཨ་ནི་ག་འདྲས་སེ་ཀློག་དགོས་མེད་དེ་ཨ་ནི་སྦྱོང་བརྡར་བྱེད་དགོས་རེད། ཡི་གེ་དེ་ཚོ་ལ་ལྟ་བྱས། ཚིག་གསར་ཟེར་ན་ད་འདིའི་འོག་ཏུ་ཚིག་གསར་ལ་ཚིག་གྲུབ་ར། ག་རེ་ཚིག་གྲོགས། འོ་དེ་ཚོ་ལ་བལྟས་བྱས་ནི་འདི་བྱེད་དགོས་རེད། ག་རེ་ཟ། ཡི་གེ་དེ་ཚོ་ཀློག་སྟངས་སྦྱང་དགོས་རེད་ལབ་དགོས་ཡོད་རེད་ད། ཚིག་གསར་བརྒྱུད་ནས་ཟེར་དུས་ཙམ་པ་ཡི་གེ་དེ་ཚོ་ལ་བལྟས། ཡི་གེ་དེ་ཚོ་བརྒྱུད་ནས་ཁྱོད་རང་གི་ཡི་གེ་དེ་གི་ངོ་ཀློག་ཤེས་པ་བྱེད་ཡ་དང་ནི་ཡི་གེ་དེ་བསྡུས་ཀློག་རྒྱབ་ཡ་ཡིན་ན་འདྲ། སྦྱོར་ཀློག་རྒྱབ་ཡ་ཡིན་ན་འདྲ། ག་རེ་ཡིན་ནའི་ལས་ཤེས་པ་བྱེད་དགོས་རེད། ད་དཔེར་ན་འདི་འདྲ་བོ་ཡིན་ན་ཚིག་རིང་པོ་འདྲ་ཞིག་འདུག་ཨ་ནི་ཁྱོད་ཚོ་འདི་འདྲ་བོ་ཅིག་ལ་སྦྱོར་ཀློག་རྒྱབ་ད་ཟེར་ན་ནི་ཏོག་ཙམ་འགོར་འགྲོ་གི་ད། ད་འདི་ནང་བཞིན་མིན་པ་བྱས་ཡང་ན་ཚིག་གཉིས་གསུམ་འདི་འདྲས་ཡི་གེ་དཔེར་ན་ཚིག་གསར་བརྒྱུད་ཟེར་འདྲ་བོ་འདི་འདྲ་ད། ཡང་ན་འདི་ནང་བཞིན་ཐུང་ཐུང་ལ་ཕར་བཞག་ན་ད་ལྟ་ཟེར། ཨ་ནི་རྨ་ཆུ། རྨ་ཁ། སྟ་རེ། རྔ་མ། རྟ་ཕོ། ད་ལྟ། སྨ་ར། རྔ་པ། ལྷ་ས། རྟ་སྒ། ཨ་ནི་ཆུ་རྐ། དེའི་དོན་དག་འདི་ད་ལྟ་ཟེར་ན། ད་པི་རེ་ཛེན་ཊི་ལབ་དགོས་ར། ད་ལྟ་རང་ཟེར། ཨ་ནི་རྨ་ཆུ་ཟེར་ན་ད་ཆུ་གི་མིང་། ཆུ་ཅིག་ཆུ་རྨ་ཆུ་ཟེར། བོད་ལ་བོད་ཀྱི་ད་རྨ་ཆུ་ཟེར་དེ་འདྲས་ཆུའི་མིང་རེད། ཨ་ནི་རྨ་ཁ་ཟེར་ན་ང་རང་ཚོ་རྨ་ཡོད་ར། གཟུགས་པོ་རྨ་ཆུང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 ་འདི་ཐོན་ཡ། དེ་ནས་སྟ་རེ་ལབ་སོང་ན་ཤིང་དང་ག་རེ་ཡིན་ནའི་ད་ཅིག་བཅད་ཡ་དེ་ཚོ། ཨ་ནི་རྔ་མ་ལབ་སོང་ན་ཨ་ནི་ཞི་མིའི་རྔ་མ། ཨ་ནི་རྟའི་རྔ་མ་ག་རེ་ཡིན་ནའི་ཡོད་ར་དེ། ཨ་ནི་རྟ་ཕོ་ཟེར་ན་ཨ་ནི་ང་རང་རྟ་ཕོ་དེ་འདྲ་ཟེར་དགོས་ར། འོ་དེ་ལབ་དགོས། ཨ་ནི་ལྟ་བ་ཟེར་ན་དམིགས་པ་ལྟ་བ། ཨ་ནི་སྨ་ར་ལབ་སོང་ན་ཁ་སྤུ། སྤོ་ལགས་དེ་ཁ་སང་དེ་ཁ་སྤུ་རིང་པོ་རིང་པོ་བཞག་ཡ་དེ་འདྲ་ཡོད་ར། འདྲ་བྱས། ཨ་ནི་རྔ་པ་ལབ་ན་ཨ་ནི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་ལྔ་པ་བྱས། ལྷ་ས་ཟེར་ན་ག་བ་རེད་ཟེར་ན་བོད་ཀྱི་རྒྱལ་ས་ལྷ་ས། རྒྱལ་སའི་གི་མིང་། ཨ་ནི་རྟ་སྒ་ཟེར་ན་རྟའི་སྒང་ལ་ཁ་སང་འདི་སྔོན་ལ་ལབ་ཡིན་པ། རྟ་སྒ་ལ་རྟ་ཞོན་དུས་ཙམ་པ་ལ་བེད་སྤྱོད་བྱེད་ཡ་འོ་དེ། ཨ་ནི་ཆུ་རྐ་ཟེར་ན་ང་རང་ཚོ་ནང་ལ་ཡ་ཨ་ནི་ཆུ་མར་བླུགས་དུས་ཆུ་ཐོན་ཡོང་ས་གི་ཨ་ནི་ད་པའིབ་ཟེར་ན་མི་འདུག་དེ་ཕར་ཚུར་འདི་ཡོད་ར་ཁ་སང་། པམ་ལབ་དགོས་རེད་ག་རེ་འོ་དེ་གི་ཆུ་རྐ་ཟེར་བ་དེ་འདྲ་རེད་བ་ལབ་དགོས་རེད། འོ་དེ་འདྲ་ལབ་ཡ་བྱས། ད་བསྟན་འཛིན་འཇིགས་མེད་སླེབས་ཤག་ད་བསྟན་འཛིན་འདི་ཡིན་ད། བསྟན་འཛིན་ཚུལ་ཁྲིམས་ད་ལྟ་འདི་གཅིག་ཀློག་ཤོག་ཨ། ཡ། ཡ། འོ་འདི་ཀློག་ཤོག་ད། ལ་ད་ད་ལྟ། ད་ལྟ། ར་མ་བཏགས་རྨ། ཆ་ཞབས་ཀྱུ་ཆུ། རྨ་ཆུ། ར་མ་བཏགས་རྨ། ཁ། རྨ་ཁ། ས་ད་ད་སྟ། ར་འགྲེང་བུ་རེ། སྟ་རེ། ར་ང་བཏགས་རྔ། མ། རྔ་མ། ར་ད་ད་རྟ། ཕ་ན་རོ་ཕོ། རྟ་ཕོ། ལ་ད་ད་ལྟ། བ། ལྟ་བ། ས་མ་བཏགས་སྨ། ར། སྨ་ར། ལ་ང་བཏགས་ལྔ། པ། ལྔ་པ། ལྷ་ས་ལྷ་ས། ག་འདྲ་ས། ལྷ་ས་ལྷ་ས་ས་རེད། ག་འདྲ་ས། ལ་ལྷ་ས་ལྷ། ལ་ལ་བཏགས་ལྷ། ལ་ལྷ་ས། ལྷ་ས། ལ་ད་ད། ར་ད་ད་རྟ། ས་ག་བཏགས་སྐ། རྟ་སྐ། རྟ་སྐ། ཆ་ཞབས་ཀྱུ་ཆུ། ཀ་ར་བཏགས་སྐྱ། ར་ག་བཏགས་རྒ། ཆ་ག་ཆུ་ག་ཆུ་ག་ཡག་པོ་ཀློག་ད་དེ་མཉམ་དུ་མཉམ་དུ་ཀློག་དང་། ད་ལྟ་དེ་གས་དེ། ཨ་ཏུ་ཀློག་དང་། ད་ལྟ། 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 རྨ་ཆ། རྨ་ཆུ། རྨ་ཆུ་རེད་ད། རྨ་ཆ་རེད་མི་ད། ཨ་ནི། རྨ་ཁ། ཏ་ར། ཏ་རེ། ཡ། ཁྱེད་རང་ཀློག་ཨ། པཱ་ལགས་ཡིན་ནའང་དེ་རོགས་པ་བྱེད། ཁྱེད་རང་ཤེས་པ་བྱེད་ཨ། ཨ་ནི། རྔ་མ། རྟ་ཕ། འདི་ཡི་གེ་འདི་ཁྱེད་རང་དབྱངས་འདི་བེད་སྤྱོད་ཁྱོན་ནས་མི་འདུག་ད། དབྱངས་ག་ཚོད་ཡོད་ཧ་གོ་ཡོད། རྟ་ཕོ། ལྟ་བ། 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 སྨ་ར། རྔ་པ། ལྷ་ས། ད་ག་ཆུ་རྟ། ཆུ་གུ། ཆུ་ག་ཆུ་ག་སོ་དེ་རེད་ད། རྟ་ཕོ། ཆུ་ག་ལྷ་ས། ད་འདི་ག་ལ་ཡ་ནི་མིང་ག་རེ་ལབ་དགོས་ཟེར་ན། འདི་ག་ལ་ཡ་ནི་ཚིག་གསར་ཟེར་ལབ་དགོས། ཚིག་གསར། ཨ་ནི་ཚིག་གསར་བརྒྱུད་ནས་ཟེར་དུས་ཙམ་པ་འདི་གའི་དེ་བལྟས་བྱས། དེ་ཚོ་ལ་བལྟས་བྱས་ཁྱེད་རང་གི་ཡི་གེ་འོག་གི་ཡི་གེ་དེ་ཚོ་ཡ་ནི་ཀློག་དགོས་རེད་ལ། ཀློག་སྟངས་དེ་སྦྱོང་བརྡར་བྱེད་ལབ་རེད། སྦྱོང་བརྡར་ཟེར་དུས་ཙམ་པ་ལ་པེག་ཊིས། ད་ལྟ་ང་ཚོ་རྟག་པར་རེ་ཞིག་ཡི་གེ་ཨང་རྩིས་དང་དེ་ཚོ་ཡིན་ན་མང་པོ་མང་པོ་བྲིས་ན་ལས་སླ་སླ་འགྲོ་གི་རེད། འདི་ནང་བཞིན་གཅིག་པ་རེད། ད་དེ་ཚོ་མང་པོ་མང་པོ་ཁྱེད་རང་ཐེངས་མ་གཅིག་ཀློག་བཞིན་པ་ཙམ་གྱིས་བཞག་མ་བཞག་བྱས་ནི་ད་མགྱོགས་པོ་ཀློག་ཡ། ད་ལྟ། སྔ་མ། རྔ་པ། རྨ་ཆུ། རྟ་ཕོ། ལྷ་ས། རྨ་ཁ། ལྟ་བ། རྟ་སྒ། སྟ་རེ། སྨ་ར། ཆུ་ག་སོགས་དེ་འདྲ་ནང་བཞིན་བྱས། ཀློག་ཡ་དེ་བྱས། ཡ་ཡ། ད་ཡ་བསྟན་འཛིན་འཇིགས་མེད་ཡིན་ད། ད་ང་རིག་མི་འདུག་ཡ། མཐོང་སོང་། ད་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 ད། ར་མ་བཏགས་རྨ། ཆ་ཞབས་ཀྱུ་ཆུ། རྨ་ཆུ། ར་མ་བཏགས་རྨ། ཁ། རྨ་ཁ། ད་ད་ད་ལྟ། ར་འགྲེང་བུ་རེ། སྟ་རེ། ར་ང་བཏགས་རྔ། མ། རྔ་མ། ར་ད་ད་རྟ། ཕ་ན་རོ་ཕོ། རྟ་ཕོ། ལ་ལ་ད་ད་ལྟ། པ། ལྟ་པ། ས་མ་བཏགས་སྨ། ར། སྨ་ར། ལ་ང་བཏགས་ལྔ། པ། ལྔ་པ། ལ་ལྷ་ས། ལྷ་ས། ར་ད་ད་རྟ། ས་ག་བཏགས་སྒ། རྟ་སྒ། ཆ་ཞབས་ཀྱུ་ཆུ། ར་ག་བཏགས་རྒ། ཆུ་ག་འདི་ག་རེ་ལབ་སོང་། འདི་ཁྱེད་རང་གི་འདི། དེ། ཀློག་དང་། ལ་ད་ད་ལྟ། བ། ལྟ་བ། འདི་ག་རེ་ལབ་དགོས་རེད། བ། དེ་བ། ཡི་གེ་མཉམ་དུ་སྤྱིར་བཏང་ཡི་གེ་འདི་པ་ཕ་བ་རེད། ཡིན་ནའི་འདི་མཉམ་དུ་ཀློག་ན་ག་རེ། ལྟ་བ་ལབ་དགོས་རེད། ལྟ་བ། ལྟ་བ་མ་རེད་ད། ལྟ་བ་ལབ་དགོས། ལྟ་བ། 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 འདི་བ་ལབ་དགོས། ལ་ད་ད་ལྟ་བ། ལ་ད་ད་ལྟ་བ། ལྟ་བ། ལྟ་བ། ཨ་ནི་འདི། ལ་ལྷ་ས། ལྷ་ས། ལ་ལ་བཏགས་ལྷ། ས། ལྷ་ས། ལྷ་ས་སོང་། ཨ་ནི་འོ་དེ་རེད། ད་ད་ལྟ་དེ་དོན་དག་དེ་ཁྱོད་ཚོས་ངས་ཅིག་ལབ་ཡིན་པ། ད་ད་ལྟ་ངས་ཡོད་ན་མེད་ན་ཧ་གོ་མ་སོང་། ད་ལྟ་ཟེར། ད་ལྟ་རང་ཁྱེད་རང་ཚོ་ག་རེ་བྱེད་དགོས་རེད། ད་ལྟ་རང་ཁྱེད་རང་ཚང་མ་ལོ་ཨ་ནི་འཛིན་གྲྭ་ནང་ལ་ཡ་སློབ་ཚན་ཉན་བསྡད་ཡོད་རེད་ར། ཨ་ནི་རྨ་ཆུ་ཟེར་ན་ཆུ་གཅིག་གི་མིང་བྱས། ཨ་ནི་རྨ་ཁ་ཟེར་ན་ང་ཚོ་ད་རྩེད་མོ་རྩེ་དེ་ནས་བརྡབ་དུས་ཙམ་པ་ལ་རྨ་དེ་འདྲ་ཡོང་གི་རེད་བ། རྨ་དེ་འདྲ་ཆགས་ཀྱི་རེད་བ། འོ་དེ་ད་རྨ་ཁ་ཟེར་རྨ་ལབ་དགོས་ར། ཨ་ནི་སྟ་རེ་ཟེར་ན་ཤིང་བཅད་ལ་སོགས་པ་དེ་འདྲ་བྱས། ཨ་ནི་རྔ་མ་ཟེར་ན་ཨ་ནི་ཁྱིའི་རྔ་མ་ཞི་མིའི་རྔ་མ་རྟའི་རྔ་མ་འདྲ་མ་འདྲ་ཡོད་ར། རྔ་མ་བྱས། ཨ་ནི་རྟ་ཕོ་ཟེར་ན་ཡང་ཨ་ནི་རྟ་ག་རེ་ཟེར་རྟ་རྒོད་པོ་ལབ་དགོས་ར། རྟ་ཕོ་དེ་ལ་ཡང་རྟ་ཕོ་ཟེར་ལབ་ཡོད་ཟེར། ཨ་ནི་ལྟ་བ་ཟེར་ན་མིག་གིས་ལྟ་བ། མིག་གིས་ཁྱེད་རང་གི་མིག་ལྟད་མོ་ལྟ་བ། ཨ་ནི་རི་མོ་ལྟ་བ་ག་རེ་ཡིན་ནའི་དེ་ལ་ལྟ་བ་བྱས། སྨ་ར་ལབ་སོང་ན་ཨ་ནི་ཁ་སྤུ། ཁ་སྤུ་རིང་པོ་ད་ཁ་སྤུ་ཡོང་གི་ར། མི་རྒན་གོག་ཆགས་སོང་ན་ཁ་ཆེ་ཁ་སྤུ་རིང་པོ་རིང་པོ་བཞག་གི་འདུག་འོ་དེ་སྨ་ར་ཟེར་བྱས། དེ་ནས་ལྔ་པ་ཟེར་ན་དང་པོ་གཉིས་པ་གསུམ་པ་བཞི་པ་ནང་གི་ལྔ་པ་ཟེར། ལྷ་ས་ཟེར་ན་ཨ་ནི་བོད་ཀྱི་རྒྱལ་པོ། བོད་ཀྱི་རྒྱལ་པོ་ཟེར་ན་བོད་ཀྱི་རྒྱལ་ས། ཨ་ནི་ལྷ་ས་བོད་རྒྱལ་ཁབ་ཀྱི་རྒྱལ་ས་དེ་ག་རེ་ཟེར་ན་ལྷ་ས་རེད། འོ་དེ་བྱས། ཨ་ནི་རྟ་སྒ་ཟེར་ན་རྟ་ཞོན་དུས་བེད་སྤྱོད་བྱས་དེ་བྱས། རྟའི་སྒང་ལ་བཞག་བྱས་ཨ་ནི་ཅིག་ག་རེ། ཅིག་ལྐོག་དེ་འདྲ་བཟོ་རྒྱུ་ཆེན་པོ་ཁ་སང་སྔོན་མ་པར་བསྟན་ཡིན་པ། འོ་དེ་ལ་རེད། ཨ་ནི་རྨ་ཆུ་ག་ས་ཆུ་རྐ་ཟེར་ན་ང་ཚོ་ཆུ་མར་གློད་ས་གི་རྐ་ལ་ཆུའི་རྐ་ལ། འོ་དེ་འདྲས། ཡ་ཡ། དེ་འདྲས་རེད་ད། ད་ཡ་བསྟན་འཛིན་དགྲ་འདུལ་ཡིན་ད། ཨོ། ཀློག་ཤོག་ཨ། ཁྱེད་རང་སྒང་ནས་བྱས་ཀློག་དང་། སྒང་ནས་ཡི་གེ་ཆ་ཚང་ཀློག་དང་། སྒང་གི་ཡི་གེ་གསལ་པོ་དེ་ནས་མར་བྱས། ཚ་གི་གུ་ཚི་ག་ས་ཚི། ག་ས་ར་སར། ག་ས་ར་སར་མ་ད་ག་འོ་ས་ར་སར། ག་འོ་ས་ར་སར། བ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཡང་བསྐྱར་ལབ་དང་། བ་འོ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུ། ན་ས་ནས། ཀ་ལ་བཏགས་ཀླ་ན་རོ་ཀླུ་ག་ཀླུ། ས་ཏ་བཏགས་སྟ་ང་ས་སྟངས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། བ་ར་ད་བཏགས་རྡ། བ་ར་ད་བཏགས་རྡ་ར་རྡར། བ་ར་ད་བཏགས་རྡ་ར་རྡར་མ་རེད་ཅེ་ན། བྲིས་ད་ཡི་གེ་ད་ཁྱོད་རང་ཀློག་བྲིས། ང་ཚོའི་ཀློག་སྟངས་དེ་ག་འདྲ། བ་ར་མ་ད་བ་འོ་ལབ་དགོས་རེད། བ་འོ་ར་ད་བཏགས་རྡ་ར་རྡར། ད་ཡི་གེ་དེ་གའི་ཚང་མ་ཀློག་ཨ། ཚི་སར་རྒྱུ་ནས། ཀླུ་དང་གཞུང་སྦྱོང་བརྡར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ལབ་ཨ། ཡང་བསྐྱར་ང་མཉམ་དུ་གཅིག་ལབ་ད། ཚིག་གསར། ཚིག་གསར། བརྒྱུད་ནས། བརྒྱུད་ནས། ཀློག་སྟངས། ཀློག་སྟངས། སྦྱོང་བརྡར། སྦྱོང་བརྡར། ཚིག་གསར་བརྒྱུད་ནས། ཚིག་གསར་བརྒྱུད་ནས། ཀློག་སྟངས་སྦྱོང་བརྡར། སྦྱོང་བརྡར། སྦྱོང་བརྡར། གོ་གི་འདུག་སྦྱོང་བརྡར། སྦྱོང་བརྡར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ལབ་ད། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར་ལབ་ད། ཚིག་གསར་བརྒྱུད་ནས། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ང་ཀློག་ས་མི་འདུག་གོ་གི་འདུག་པས། གོ་གི་འདུག་ད། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ཚིག་གསར་བརྒྱུད་ནས། ཀློག་སྟངས་སྦྱོང་བརྡར། སྦྱོང་བརྡར། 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 ཚིག་གསར། ཚིག་གསར། བརྒྱུད་ནས། བརྒྱུད་ནས། ཀློག་སྟངས། ཀློག་སྟངས། སྦྱོང་བརྡར། སྦྱོང་བརྡར། ད་དེ་ནས་ཀློག་དང་ཁྱེད་རང་ཡིན་ད། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ད་འོག་ཡི་གེ་ནག་པོ་དེ་ཚོ་ཀློག་ཤོག་ཨ། མཉམ་དུ་མཉམ་དུ་ཀློག་ན་འགྲིག་གི་རེད། ཁྱེད་རང་མཉམ་དུ་ཀློག་ཐུབ་ཀྱི་འདུག་ན། ཡ་བསྟན་འཛིན་དགྲ་འདུལ་ཀློག་ཤོག་ད། ད། ལ་ཏ་བཏགས་ལྟ། ལྟ། མཉམ་དུ་ཀློག་ཐུབ་ཀྱི་འདུག་མཉམ་དུ་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཐུབ་ཀྱི་འདུག་མཉམ་དུ་ཀློག་ཐུབ་ན་ཁྱོད་རང་ད་ལྟ་མ་ཆུ་མ་ཁ་ཏ་རེ་ཟེར་བྱས་བྱས་ཀློག་ད། ད་ད་ལྟ། སྔ་མ། ལྔ་པ། མ་ཆུ། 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 ཏ་ཏ་ཕུ། ཧ་ས། ལྷ་ས། ལྷ་ས། མུ་ཁ། མ་ཁ། མ་ཁ། ལྟ་ལྟ་ལྟ་བ། ཏ་ག་ཏ་ག་ཏ་ག་ཏ་རེ། མུ་ར། མུ་ར། སྨ་ར། སྨ་ར། ཆུ་ཁ། ཡ་ད་ང་གཉིས་མཉམ་དུ་གཅིག་ཀློག་ཨ། ད་ལྟ། ད་ལྟ། སྔ་མ། སྔ་མ། ལྔ་པ། ལྔ་པ། ལྷ་ས། ལྷ་ས། རྟ་ཕོ། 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 རྨ་ཆུ། རྨ་ཆུ། རྨ་ཁ། རྨ་ཁ། ལྟ་བ། ལྟ་བ། རྟ་སྒ། རྟ་སྒ། སྟ་རེ། སྟ་རེ། སྨ་ར། སྨ་ར། ས་མ་བཏགས་སྨ་ར་བ། སྨ་ར། སྨ་ར། ཆུ་ཁ། ཆུ་ཁ། ཨོ་དེ་སུ་ཀློག་ཡ། ད་ང་མཉམ་དུ་མགྱོགས་པོ་གཅིག་ཀློག་ཨ། ད་ལྟ་སྔ་མ། ད་ལྟ་སྔ་མ། ད་ལྔ་པ། ལྔ་པ། རྨ་ཆུ། རྨ་ཆུ། རྨ་ཁ། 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 སྟ་རེ། སྟ་རེ། སྨ་ར། སྨ་ར། ལྟ་བ། ལྟ་བ། རྟ་ཕོ། རྟ་ཕོ། སྔ་མ། སྔ་མ། ལྷ་ས། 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 རྟ་སྒ། རྟ་སྒ། ཆུ་ཁ། ཆུ་ཁ། ཨོ་ཡ། ཨོ་ཀེ། རེད་རེད། ཐུགས་རྗེ་ཆེ། ཡག་པོ་ཀློག་སོང་། ད་ཡ། ད་འདི་ག་རེ་རེད་གོ། སྒྲོལ་དཀར་ཚེ་རིང་། ཡ་སྒྲོལ་དཀར་ཚེ་རིང་ཀློག་ཤོག་ངས་ཀློག་དང་། ད། ལ་ཏ་བཏགས་ལྟ། ད་ལྟ། ར་མ་བཏགས་རྨ། ཐ་ཞབས་ཀྱུ་ཐུ། རྨ་ཆུ། ར་མ་བཏགས་རྨ། ཁ། རྨ་ཁ། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། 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 ར་ང་བཏགས་རྔ། མ། རྔ་མ། ར་ཏ་བཏགས་རྟ། པ་ན་རོ་པོ། རྟ་ཕོ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ཨ་ནི། ཕ་ན་རོ་ཕོ། རྟ་ཕོ། རྟ་ཕོ། ལ་ཏ་བཏགས་ལྟ། བ་ལྟ་བ། ས་མ་བཏགས་སྨ། ར་སྨ་ར། ལ་ང་བཏགས་ལྔ། ལ་ང་བཏགས་ལྔ། པ་ལྔ་པ། ལ་ལ་བཏགས་ལྷ། ས་ལྷ་ས། ར་ཏ་བཏགས་རྟ། ས་ཀ་བཏགས་ས། ས་ཀ་བཏགས་ཁ། ས་ག་བཏགས་སྒ། ས་ག་བཏགས་སྒ། ར་ཏ་བཏགས་རྟ། ས་ག་བཏགས་སྒ། རྟ་སྒ། རྟ་སྒ། ཐ་ན་ཐ་ཞབས་ཀྱུ་ཐུ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ར་ཀ་བཏགས་རྐ། ཆུ་རྐ། ཆུ་རྐ། ཨོ་ཡ། ད་ང་མཉམ་དུ་གཅིག་ཀློག་ཨ། ང་གཉིས་མཉམ་དུ་མཉམ་དུ་ཀློག་སྦྱོར་ཀློག་མིན་པ་བྱས། ད་ལྟ། ད་ལྟ། སྔ་མ། རྔ་མ། རྔ་པ། རྔ་པ། ལྷ་ས། ལྷ་ས། རྟ་ཕོ། རྟ་ཕོ། རྨ་ཆུ། རྨ་ཆུ། རྨ་ཁ། རྨ་ཁ། ད་ལྟ། ད་ལྟ། དགོངས་དག་དགོངས་དག་ད་ལྟ་མ་རེད་ད། ལྟ་བ། ལྟ་བ། རྟ་སྒ། རྟ་སྒ། སྟ་རེ། སྟ་རེ། སྨ་ར། སྨ་ར། ཆུ་རྐ། ཆུ་རྐ། ད་ལྟ་ཅུང་ཨ་ལས་དོན་དག་བཤད་ན་མ་བཤད་ན་འདི་ཀློག་སྟངས་དེ་འདུག་འདུག་ཟེར། ད་ལྟ་ཁ་སང་ཚིག་མང་པོ་དེ་ཚོ་ཨ་ནི་སྦྱོར་ཀློག་རྒྱག་ཡ་དེ་ཁ་སང་བསྡུས་ཀློག་རྒྱག་ཡ་དཀའ་ལས་འདུག་དེ་ལ་དཔེར་ན་ཚིག་གསར་བརྒྱུད་ནས་ཨ་ནི་ཀློག་སྟངས་སྦྱོང་སྟངས་ཟེར་ད་ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་སྟངས་དེ་དེ་རིང་ཆགས་འདུག་ད་དེ་ཡིན་ན་ད་ལྟ་ཁྱེད་རང་ཡག་པོ་ཀློག་འདུག་ད་ལྟ། ད་ལ་ཏ་བཏགས་ལྟ་ད་ལྟ། ར་མ་བཏགས་རྨ་ཆ་ཞབས་ཀྱུ་ཆུ་རྨ་ཆུ། ར་མ་བཏགས་རྨ་ཁ་རྨ་ཁ། ས་ཏ་བཏགས་སྟ་ར་འགྲེང་བུ་རེ་སྟ་རེ། ར་ང་བཏགས་རྔ་མ་རྔ་མ། ར་ཏ་བཏགས་རྟ་ཕ་ན་རོ་ཕོ་རྟ་ཕོ། ལ་ཏ་བཏགས་ལྟ་བ་ལྟ་བ། དེ་ཡིན་དུས་བ་ལབ་དགོས་ད་བ་ལབ་རྒྱུ་མ་རེད། ལ་ཏ་བཏགས་ལྟ་བ་ལྟ་བ། ས་མ་བཏགས་སྨ་ར་སྨ་ར། ལ་ང་བཏགས་ལྔ་པ་ལྔ་པ། ལ་ལ་བཏགས་ལྷ་ས་ལྷ་ས། ར་ཏ་བཏགས་རྟ་ས་ག་བཏགས་སྒ་རྟ་སྒ། ཆ་ཞབས་ཀྱུ་ཆུ་ར་ག་བཏགས་རྐ་ཆུ་རྐ། འོ་དེ་འདྲ་ཀློག་ཡ་རེད། ཡ་ཡ་ཡག་པོ་ཀློག་སོང་ཐུགས་རྗེ་གནང་། ཨོ་ཡ་ད་ཡ་བསྟན་འཛིན་དངོས་གྲུབ་ཡིན་ད། བསྟན་འཛིན་དངོས་གྲུབ། ད་དེ་ནས་ཀློག་ཤོག་ཁྱེད་རང་ཚིག་སྒང་དེ་ནས་ཀློག་ཤོག་ཡི་གེ་སེར་པོ་དེ་ནས་བྱེད་བྱེད། ད་ལ་ཏ་བཏགས་ལྟ། ག་འདྲ་ཀློག་ལ། ད་ཀློག་ཀློག་ཀློག་ད་ལ་ཏ་བཏགས་ལྟ་ད་ལ་ཏ་ཨ། ད་ལ་ཏ་བཏགས་ལྟ། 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 ར་ང་བཏགས་རྔ་མ་རྔ་མ། ལ་ང་བཏགས་ལྔ་པ་ལྔ་པ། ར་མ་བཏགས་རྨ་ཆ་ཞབས་ཀྱུ་ཆུ་རྨ་ཆུ། རྨ་ཆུ་རེད་རྨ་ཆུ་རེད། རྨ་ཆུ། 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 ར་ཏ་བཏགས་རྟ་ཕ་ན་རོ་ཕོ་རྟ་ཕོ། ལ་ཏ་བཏགས་ལྷ་ལ་ཏ་བཏགས་ལྷ། ས་ལ་ལ་བཏགས་ལྷ། ལ་ལ་བཏགས་ལྷ་ལ། ལ་བཏགས་ལྷ་ས་ལྷ་ས། ལྷ་ས། ལྷ་ས། ལྷ་ས་ལྷ་ས། ར་མ་བཏགས་རྨ་ཁ་རྨ་ཁ། ལ་ཏ་བཏགས་ལྟ་བ་ལྟ་བ། ར་ཏ་བཏགས་རྟ་ས་ག་བཏགས་སྒ་རྟ་སྒ། ས་ཏ་བཏགས་སྟ་ར་འགྲེང་བུ་རེ། ས་ཏ་བཏགས་སྟ་ར་འགྲེང་བུ་རེ། སྟ་རེ། སྟ་རེ། ས་མ་བཏགས་སྨ་ར་སྨ་ར། ཆ་ཞབས་ཀྱུ་ཆུ་ར་ག་བཏགས་རྐ་ཆུ། ཆ་ཞབས་ཀྱུ་ཆུ་ཆུ། ར་ག་བཏགས་རྐ་རྐ། ཆུ་རྐ། ད་མཉམ་དུ་མཉམ་དུ་ཅིག་ཀློག་དང་། ད་ལ་ཏ་བཏགས་ལྟ། མ་མ་མཉམ་དུ་ཀློག་དང་། ད་ངས་སྦྱོར་ཀློག་རྒྱབ་ལ་མཉམ། ད་ལྟ། ནི། ར་ང་བཏགས་རྔ་མ་རྔ་མ། ང་མཉམ་དུ་ཀློག་ཨ། ད་ལྟ་རྔ་མ། ད་ང་མཉམ་དུ་ཅིག་ཀློག་ཨ། ངས་མཉམ་དུ་ཀློག་ཟེར་དུས་ཙམ་པ་ལ་ཡ། འདི་ར་ང་བཏགས་རྔ་མ་རྔ་མ་ཟེར་ཀློག་དེ་འདྲ་ལ་འདི་སྦྱོར་ཀློག་རྒྱབ་ཟེར་ལབ་སོང་། ད་མཉམ་དུ་ང་མཉམ་དུ་ཅིག་ཀློག་ཨ། ད་ལྟ། ད་ལྟ་རྔ་མ། རྔ་པ། རྔ་པ། རྨ་ཆུ། རྨ་ཆུ། རྟ་ཕོ། རྟ་ཕོ། ལྷ་ས། ལྷ་ས། རྨ་ཁ། རྨ་ཁ། ཚིག་ཕུ་ཞིག་སྐད་རྒྱབ་བསྡད་འདུག་སུ་རེད། ཨོ་ལེ་བསྟན་འཛིན་དེ། བསྟན་འཛིན་དེ། བསྟན་འཛིན་དགྲ་འདུལ་ཁྱེད་རང་དེ་སུ་གོ། ད་སྐད་དེ་བརླགས་སོང་བརླགས་སོང་། ལྟ་བ། ལྟ་བ། རྟ་སྒ། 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 རྟ་ ཏ་ག། ཏ་ག། ཏ་རེ། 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 སྨ་ར། སྨ་ར། ཆུ་ག། ཆུ་ག། ད་མཉམ་དུ་ང་མཉམ་དུ་ཡང་བསྐྱར་གཅིག་ཀློག་བྱ། ད་ལྟ། ད་ལྟ། རྨ་ཆུ། རྨ་ཆུ། ཁྱོད་རང་སྦྱོར་ཀློག་རྒྱབ་མ་བསྡད། ངའི་གཞུག་གུ་ལ་ག་འདྲ་སེ་ཀློག་གི་འདུག་འདི་ལ་ཁྱེད་རང་ངས་འདི་ཀློག་ལབ་དུས་ཁྱེད་རང་ཡང་ད་ལ་ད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 ་ཟེར་ལབ་བསྡད་ཀྱི་འདུག་འདི་འདྲས་མ་ལབ་བྱས། ཨ་ནི་ད་ལྟ། ད་ལྟ། རྨ་ཆུ། རྨ་ཆུ། རྨ་ཁ། རྨ་ཁ། སྟ་རེ། སྟ་རེ། རྔ་མ། རྔ་མ། རྟ་ཕོ། རྟ་ཕོ། ལྟ་བ། ལྟ་བ། སྨ་ར། སྨ་ར། རྔ་པ། རྔ་པ། ལྷ་ས། ལྷ་ས། རྟ་ཁ། རྟ་ཁ། ཆུ་ཁ། ཆུ་ཁ། ད་གཞན་པ་འདི་ནས་གང་ནས་ཅིག་སྦྱང་གི་ད། ཚིག་ཚིག་ལབ་ད། ཚིག་ཚ་གི་གུ་ཚི་ག་སེ་ཚིག་ཚ་གི་གུ་ཚི་ག་སེ་ཚིག་ག་འོ་ས་ར་གསར། ག་འོ་ས་ར་གསར། ག་འོ་ར་ག་བཏགས་ག་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ག་འོ་ར་ག་བཏགས་ག་ག་འོ་ར་ག་བཏགས་ག་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ན་ས་ནས། རྗེས་ལ་དུ། ཉིན་ ན་ས་ནས། ན་ས་ནས། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས་ཀླ་ན་རོ་ཀློ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ཏ་བཏགས་སྟ་ང་ས་སྟངས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། བ་ར་ ཨོ་ར་ཏ་བཏགས་རྟ་ར་རྟ། ཡ་ད་ང་གཉིས་མཉམ་དུ་གདངས་བཏང་བྱས་ཀློག་ཡ་ད། ཚ་གི་གུ་ཚི་ག་སེ་ཚིག་ག་འོ་ས་ར་གསར་ལབ་ད། ཚ་གི་གུ་ཚི་ག་སེ་ཚིག་ག་ས་ར་གསར། ག་ས་ར་གསར་མ་རེད་ཅེ། ག་འོ་ས་ར་གསར། ག་འོ་ས་ར་གསར། ཚ་གི་གུ་ཚི་ག་སེ་ཚིག་ཚ་གི་གུ་ཚི་ག་སེ་ཚིག་ག་འོ་ས་ར་གསར། ག་འོ་ས་ར་གསར། ག་འོ་ར་ག་བཏགས་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ད་གྱུད། ག་འོ་ར་ག་བཏགས་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ད་གྱུད། ན་ས་ནས། ན་ས་ནས། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ཏ་བཏགས་སྟ་ང་ས་སྟངས། ས་ཏ་བཏགས་སྟ་ང་ས་སྟངས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ག་འོ་ར་ད་བཏགས་རྡ་ར་རྡར། ག་འོ་ར་ད་བཏགས་རྡ་ར་རྡར། ཚིག་གསར། ཚིག་གསར། བརྒྱུད་ནས། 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 ཀློག་སྟངས། ཀློག་སྟངས། སྦྱོང་བརྡར། སྦྱོང་བརྡར། ཚིག་གསར། ཚིག་གསར། བརྒྱུད་ནས། བརྒྱུད་ནས། ཀློག་སྟངས། ཀློག་སྟངས། སྦྱོང་བརྡར། སྦྱོང་བརྡར། ཨོ་ཡ། ཚིག་ཚིག་གསར། གསར། བརྒྱུད། བརྒྱུད། ནས། ནས། ཀློག་ཀློག་སྟངས། སྟངས། སྦྱོང་། སྦྱོང་། བརྡར། བརྡར། འོ་འདི་རེད་ཟེར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ལབ་ད། ཚིག་གསར་བརྒྱུད་ནས། བརྒྱུད་ནས། ཀློག་སྟངས། ཚིག་བརྒྱུད་ནས། བརྒྱུད་ནས། ཀློག་སྟངས། སྦྱོང་བརྡར། སྦྱོང་བརྡར། ཨོ་ད་ཚིག་དེ་འདྲ་དཔེ་རིང་དྲགས་འདུག་ཡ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 ག་པོ་ཀློག་སོང་། འགྲིག་སོང་། ཐུགས་རྗེ་ཆེ། ཡ་ད་འདི་ད། 12་དང་སྐར་མ་4། 12་དང་སྐར་མ་4་རེད། ད་ཁྱོད་རང་སྐད་བཀག་ཤག་ད་ང་སྤུ་གུ་གཞན་པ་སྐད་ཆ་དྲིས་ཀྱི་ད། བསྟན་འཛིན་དབྱངས་ཅན་ཡིན་ད་ད། དེ་ཀློག་ད། གང་ནས་ཀློག་བྱ། ཁྱེད་རང་མཉམ་དུ་ཀློག་ཐུབ་ན་མཉམ་དུ་ཀློག་ཡང་མཉམ་དུ་ཀློག་ཐུབ་ན་མཉམ་དུ་ཀློག་ན་འགྲིག་རེད། ཡང་ཀློག་ཐུབ་མི་འདུག་ན་སྦྱོར་ཀློག་བརྒྱབ་ན་འགྲིག་རེད། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ཨོ། ད་ཀློག་ཤོག་དེ་གའི་ཚང་མ་ཀློག་ཨ། ད་ལྟ། སྔ་མ། སྔ་པ། རྨ་ཆུ། རྨ་ཁ། སྟ་རེ། རྟ་ཕོ། ལྟ་བ། སྨ་ར། རྔ་པ། ལྷ་ས། རྟ་སྒ། ཆུ་རྐ། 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 ཡ། དེ་ཁྱེད་རང་མགྱོགས་པོ་མགྱོགས་པོ་ཀློག་དང་། དེ་གའི་ཚང་མ་སྦྱོར་ཀློག་རྒྱབ་དང་། མགྱོགས་པོ་མགྱོགས་པོ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐོ། ར་ཀ་བཏགས་རྐ་འགྲེང་བུ་རྐེ། ལ་ཀ་བཏགས་ལྐ་ན་རོ་ལྐོ། ལ་ཀ་བཏགས་ལྐ་གི་གུ་ལྐེ། ལ་ཀ་བཏགས་ལྐ་ཞབས་ཀྱུ་ལྐོ། ལ་ཀ་བཏགས་ལྐ་འགྲེང་བུ་ལྐེ། ལ་ཀ་བཏགས་ལྐ་ན་རོ་ལྐོ། ས་ཀ་བཏགས་སྐ་གི་གུ་སྐེ། ས་ཀ་བཏགས་སྐ་ཞབས་ཀྱུ་སྐོ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་ན་རོ་སྐོ། ར་ང་བཏགས་རྔ་གི་གུ་རྔེ། ར་ང་བཏགས་རྔ་ཞབས་ཀྱུ་རྔོ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་ན་རོ་རྔོ། ས་ང་བཏགས་སྔ་གི་གུ་སྔེ། ས་ང་བཏགས་སྔ་ཞབས་ཀྱུ་སྔོ། ས་ང་བཏགས་སྔ་འགྲེང་བུ་སྔེ། ས་ང་བཏགས་སྔ་ན་རོ་སྔོ། ཡ་ཡ། ཏིས་གོ་བ། ད་འདི་ཡི་གེ་འདི་གའི་ལ་ཡ་ནི་ག་རེ་ལབ་འདུག་མགོ་ཅན་གསུམ་ལ་དབྱངས་སྦྱོར་ཚུལ་ཟེར་ན། མགོ་ཅན་ཟེར་ན་ག་རེ་རེད། མགོ་ཅན་ག་ཚོད་རེད། མགོ་ཅན་གསུམ་ཡོད་རེད། དབྱངས་ག་ཚོད་ཡོད་རེད། དབྱངས་བཞི་ཡོད་རེད། ཨོ། མགོ་ཅན་གསུམ་དེ་ལ་ཡ་ནི་སོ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 ་དབྱངས་ག་རེ་ག་རེ་སྦྱར་གྱི་ཡིན་པ། སྦྱོར་ཚུལ་སྦྱར་སྟངས་ག་འདྲས་རེད་ཟེར་ན་མི་འདུག་སྦྱོར་བ་ཡིན་ན་ག་འདྲས་ཆགས་ཀྱི་རེད་ཟེར་ན་འདི་རེད་འོ་རེད། ད་དཔེར་ན་འདི་ལ་འདིའི་ནང་ལ་ཡི་གེ་མི་འདྲ་བ་ག་ཚོད་འདུག་ཡིག་གཟུགས་མི་འདྲ་བ་ག་ཚོད་འདུག་འདི་ནང་ལ། ཡིག་གཟུགས། ཨོ། དཔེར་ན་ཡི་གེ་འདི་གཅིག་པུ་ནང་ལ་ཡིག་གཟུགས་མི་འདྲ་བ་ག་ཚོད་འདུག་གསུམ། གསུམ་འདུག་འདི་ག་རེ་རེད། འོག་གི་ཡི་གེ་འདི་ག་རེ་རེད། མིང་གཞི། ཨོ། འདི་གང་འདི། མགོ་ཅན། ཨོ། འདི། དབྱངས། ཨོ། དཔེ་ཡག་པོ་ལབ་སོང་། ཕྲུ་གུ་གཞན་པ་ཚོ་འདི་འདྲ་ཟེར་ལབ་འོར་ད། འདི་ཡི་གེ་འདི་ག་རེ་རེད་ལབ་ཙང་འདི་ཡི་གེ་འདི་མིང་གཞི་རེད། འདི་ག་རེ་རེད་ཟེར་ན་མགོ་ཅན། ཨ་ནི་ག་རེ་མགོ་ཅན་ག་རེ་རྒྱབ་ཤོག་མགོ་ཅན་ར། དེ་ལ་ཡ་ནི་ཡང་སྦྱོར་འདི་ག་ལ་ཡང་སྦྱོར་གཅིག་བཙལ་བྱེད་དུས་ཙམ་པ་གི་གུ་བཙལ་བྱ། ད་ལྟ་ཨ་ནི་སྦྱོར་ཟེར་གྱི་འདུག་སྦྱོར་ཟེར་དུས་ཙམ་པ་ལ་ཡ་མཉམ་དུ་ཕར་མཐུད་རྒྱབ་པ། ཞུ་ཡིན་ན་ཀ་ནེག་ཤན་ཡང་ན་ཇོ་ཡིན། འོ་ད་ག་རེ་བྱས་ན་དཔེར་ན་ཀ་ལ་ཡ་ནི་སྒང་ལ་ཡ་ག་རེ་མཐུད་བཞག་ཡོད་རེད་ཟེར་ན་ནི་ར་མཐུད་བཞག་རེད། འདིའི་སྒང་ལ་ཡང་སྦྱོར་ག་རེ་མཐུད་ཡོད་རེད། ནི་ག་རེ་ཟ་གི་གུ་མཐུད་བཞག་རེད། ད་འདི་ལ་ཡ་ནི་བརྩེགས་མའི་ཡི་གེ་ལ་བརྩེགས་མ་ཟེར། བརྩེགས་ཟེར་དུས་ཙམ་པ་གཅིག་ག་གཅིག་ཡ། ཡི་གེ་སྒང་ལ་ཡི་གེ་བཞག་ཡི་གེ་སྒང་ལ་ཡི་གེ་བཞག་དེ་ཚོ་ལ་ཡ་བརྩེགས་མ་ཟེར་གྱི་ར། བརྩེགས་མའི་ཡི་གེ་ཨོ་བསྟན་འཛིན་དབྱངས་ཅན་དཔེ་ཡག་པོ་ལབ་འདུག་ཐུགས་རྗེ་ཆེ། འགྲིག་སོང་། ད་འདི་ཡིན་ད། བསྟན་འཛིན་དཔལ་སྒྲོན་ཡིན་ད། དེ་སྟེ་ཨ། བསྟན་འཛིན་དཔལ་སྒྲོན་སྒང་འདི་ཀློག་དང་། འདི་གའི་ཀློག་དང་ཁྱེད་རང་། ར་ཀ་བཏགས་རྐ་འགྲེང་བུ། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས། མ་རེད་མ་རེད། ཨོ། ཐ། ལ་ཏ་བཏགས་ལྟ། མཉམ་དུ་ཁྱེད་རང་མཉམ་དུ་ཀློག་ཐུབ་ན་མཉམ་དུ་ཀློག་མཉམ་དུ་ཀློག་མ་ཐུབ་ན་སྦྱོར་ཀློག་བརྒྱབ་ན་འགྲིག་གི་རེད། ད་ལྟ། མ་ཅུ། མ་ཀ། ད་རེ། ད་རེ་མ་རེད། ཏ་རེ། ཏ་རེ། ཨོ། ང་མ། ཝེ། ད་པོ། ད་ཕོ། ད་ཕོ། ཟླ་བ། ལྟ་བ། ཟླ་བ། ལྟ་བ། ཟླ་བ། ལྟ་བ་ཟེར་ལ་ཡོད་མ་རེད། དེ་ཡི་གེ་འདི་བསྡུས་ཀློག་རྒྱབ་དུས་ཙམ་པ་གདངས་བཏང་རྒྱུ་མ་རེད། ད་ལྟ་ཟེར་ལབ་རྒྱུ་མ། ད་ལྟ། མ་ཆུ། མ་ཁ། ཏ་རེ། རྔ་མ། རྟ་ཕོ། ལྟ་བ། སྨ་ར་ཟེར་ཀློག་དགོས་རེད། དེ་མ་ཟླ་བ་ལབ་ན་ཨ་ནི་ཡང་ཁྱད་མཚར་ཅིག་སྙན་པོ་ཡོད་མ་རེད། ཟླ་བ་ལབ་ན་ཕོ་ཤོག་གིས་གོ་གི་མ་རེད། ཁྱོད་རང་ཟླ་བ་ཡིན་པས་ལབ། ཁྱོད་རང་ཟླ་བ་ཡིན་པས། ཁྱེད་རང་ཅ་ལག་ལ་ཟླ་བ་ཡིན་པས་ལབ་ན་ཨ་ནི་ཧ་གོ་མ་རེད། ཁྱེད་རང་ཅ་ལག་ལ་ལྟ་བ་ཡིན་པས། ཁྱེད་རང་གི་ཅ་ལག་ལ་བལྟས་ཡིན་པས། འོ་འདི་ལབ་དགོས་ཡོད་ར། དེ་ནས་སྨ་ར་བྱས། སྨ་ར། ང་པ། ལྷ་ས། ཟླ་དཀར། རྒྱུ་སྐར། ད་དེ་ནས་ཀློག་ད། ཨོ། ཙ་གི་གུ་ཙི་ག་ས་གཟིགས། ག་འོག་ས་ར་གསར། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ན་ས་ནས། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། ལ། ས། ས་ཏ་བཏགས་སྟ། ས་ཏ་བཏགས་སྟ་ང་ས་སྟངས། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ང་སྤྱོང་། བ་འོག་ར་ད་བཏགས་ར་ད་བཏགས་རྡ་ར་བདར། མཉམ་དུ་ཀློག་ད་ད། ཚིག་གསར། གྱོན་ནས། ཀློག་ཀློག་སྟངས། ཇོ་དར། ད་ངས་གཅིག་ཀློག་ཁྱེད་རང་ཡང་བསྐྱར་གཅིག་ཉན་ཨ། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ཚ་གི་གུ་ཚི་ག་ས་གཟིགས། ག་འོག་ས་ར་གསར། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ན་ས་ནས། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། ས་ཏ་བཏགས་སྟ་ང་ས་སྟངས། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ང་སྤྱོང་། བ་འོག་ར་ད་བཏགས་རྡ་ར་བདར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ད་ནམ་རྒྱུན་མ་གདངས་ར་ཅིག་བཏང་ན་ཚ་གི་གུ་ཚི་ག་ས་གཟིགས། ག་འོག་ས་ར་གསར། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ན་ས་ནས། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། ས་ཏ་བཏགས་སྟ་ང་ས་སྟངས། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ང་སྤྱོང་། བ་འོག་ར་ད་བཏགས་རྡ་ར་བདར། འོ་ད་ཁོ་རང་མ་གདངས་ར་ཅིག་ཚིག་ལ་མ་ལྷོད་ལྷོད་བྱས་མ་ཀློག་ནས་ཀློག་ཡང་མགྱོགས་པོ་མགྱོགས་པོ་ཀློག་བྱས་ནས་ཀློག་ཡ་ཡོད་ར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ད་དེ་ལ་ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར་འདུག་སེ་ཀློག། ཡང་བསྐྱར་ཅིག་ཀློག་ད། ཚིག་གསར་བརྒྱུད་ནས་ཀློག། བརྒྱུད་ནས་ལབ་མ་བརྒྱུད་ནས། བརྒྱུད་ནས། ཚིག་ཁ་ཐུག་ཁ་ཐུག་ཕར་བཅད་བཞག་པ་རེད། བཅད་མ་ཁྱེད་རང་གིས་འདི་རིང་པོ་ཞིག་འདི་བྱེད་ཀྱི་འདུག་ག་རེ་ཟེར། ཚིག་དེ་ཕར་ནར་གྱི་འདུག་ག་ནར་ཟེར་ན་ད་ག་འདྲ་ཟེར་ལབ་དགོས་རེད། ཕར་རིང་པོ་ཚིག་དེ་གདངས་དེ་ཕར་རིང་པོ་བཟོ་གི་འདུག་འདི་མ་བཟོས་བྱས་ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། འོ་འདི་ཟེར་ཀློག་རེད། ཁྱེད་རང་གིས་ག་འདྲ་ཚིག་གསར་ཟེར་ཡག་པོ་ལབ་སོང་། ཚིག་གསར་ཟེར་ལབ་ཚར་རེད། དེ་རྗེས་ལ་བརྒྱུད་ནས་ལབ་དང་བརྒྱུད་ནས་མ་ལབ་བྱས། ག་ཚོད་བརྒྱུད་ནས་ཟེར་མ་ལབ་བྱས་བརྒྱུད་ནས། ཨ་ནི་ཀློག་སྟངས་ཟེར་མ་ལབ་བྱས་ཡང་ཀློག་སྟངས། སྦྱོང་བརྡར་ཟེར་མ་ལབ་བྱས་སྦྱོང་བརྡར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར་ཟེར་འོ་འདུག་སེ་གཉིས་གཉིས་བྱས་བྱས་མཉམ་དུ་ཅིག་ཀློག་དང་། ཚིག་གསར་བརྒྱུད་ནས་ཀློག་སྟངས། སྦྱོང་བརྡར། སྦྱོང་བརྡར་ལབ་ན་ག་རེ་ལབ་དགོས་རེད། ང་ཧ་གོ་མེད། ད་ང་ཚོ་སློབ་སྦྱོང་བྱེད་དུས་ཙམ་པ་ལ་ཨང་རྩིས་དེ་ཚོ་ཡིན་ན་ཨང་རྩིས་དེ་ཚོ་མང་པོ་མང་པོ་བྲིས་པ་ཡིན་ན་ནི་ལས་སླ་རུ་སླ་རུ་དེ་འདྲ་ཡོང་གི་ཡོད་ར། དཀའ་ལས་ད་ད་ལྟ་པེག་ཊིས་ལབ་དགོས་ར། པེག་ཊིས་བྱས། ཚིག་གསར་ཟེར་དུས་ཙམ་པ་ལ་ད་ལྟ་དེ་ལ་དེ་ཚོ་ཚིག་དེ་ཚོ་གསར་ཚིག་གསར་ཟེར་ཚིག་ཟེར་དུས་ཙམ་པ་དེ་ཚོ་ལ་ལབ་དགོས་ར། གསར་ཟེར་ང་རང་ཚོ་གསར་པ། ཨ་ནི་བརྒྱུད་ནས་ཟེར་ན་ཨ་ནི་ག་རེ་ཟ། ཨིན་ཇི་ནང་ལ་ཐུ་རུ་ལབ་ཀྱི་ར། ཐུ་རུ། དེ་གི་ཚིག་དེ་ཚོ་བརྒྱུད་བྱས་ཨ་ནི་དེ་ཚོ་ཀློག་སྟངས་ཟེར་ན་རིཌ་ལབ་ཀྱི་ར། ག་འདྲས་སེ་ཀློག་དགོས་རེད། ཀློག་སྟངས་ག་འདྲས་སེ་རེད། འོ་དེ་སྦྱོང་བརྡར་ལབ་ན་པེག་ཊིས། ད་ཚིག་དེ་ཚོ་བརྒྱུད་བྱས་ཨ་ནི་ཡི་གེ་གཞན་པ་གཞན་པ་དེ་ཚོ་ཨ་ནི་ག་འདྲས་སེ་ཀློག་དགོས་འདུག་འདི་ནང་བཞིན་ད་ཚིག་འདྲ་མ་འདྲ་ད་ལྟ་དེ་ལ་ཚིག་དཔེ་ཐུང་ཐུང་རེད་བ། དེ་ནི་དེ་ལས་ཐུང་བ་ད་བཟོ་ཡ་ཡོད་མ། དེ་ལ་ཚིག་གྲོགས་ཟེར་གྱི་རེད་བ། ཚིག་གྲོགས། ད་ལྟ་རྨ་ཆུ་རྨ་ཁ་སོགས་འོ་དེ་ཚོ་བརྒྱུད་བྱས་ནི་ཚིག་གཞན་པ་དེ་ཚོ་དཔེར་ན་འདི་ལ་ཡ་ཚིག་གསར་བརྒྱུད་ནས་ཟེར་དེ་གཉིས་མཉམ་དུ་བཞག་གཅིག་པ་ར། འོ་དེ་ལ་ཡ་ཚིག་གསར་ཨ་ནི་བརྒྱུད་ནས་ཀློག་སྟངས་སྦྱོང་བརྡར་ཟེར་འོ་དེ་འདྲས་ལབ་དུས་ཙམ་པ་དེའི་འོག་གི་ཚིག་དེ་ཚོ་ལ་བལྟ་བྱས་ཨ་ནི་གཞན་པའི་གཞན་པའི་ཚིག་ག་རེ་ཡིན་ནའི་སྒང་གི་དེ་ཚོ་ལ་སྦྱངས་ནས་འགྲིག་གོ་ར། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། ད་ཡི་གེ་རིང་པོ་དེ་ཡིན་པ་ན་ཨ་ནི་ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། འོ་དུས་པ་ཅང་དང་པོ་གཉིས་ལ་གཉིས་གཅིག་བྱས། དེ་ནས་གཉིས་མཉམ་དུ་བྱས། དེ་ནས་གསུམ་བཞི་ག་རེ། དེ་ནས་འདིར་ཕར་རིང་བཏང་ན་ནི་དེ་ཚོ་ཕར་མང་པོ་མང་པོ་སྦྱར་ཡ་ཡོད་ར། འོ་དེ་ལབ་དགོས། ད་གང་ལྟར་ཚིག་གསར་ཟེར་དུས་ཙམ་པ་ལ་ནིའུ་ཝརཌ་ལབ་ར། ནིའུ་ཝརཌ། ཚིག་གསར་ཟེར་དུས་ཙམ་པ་ནིའུ་ཝརཌ། བརྒྱུད་ནས་ཟེར་ན་བརྒྱུད་ཟེར་ཏེ་ཐུ་རུ། དེ་ཚོ་བརྒྱུད་ནས་ཨ་ནི་ཀློག་སྟངས་སྦྱོང་བརྡར་ཟེར། ཨ་ནི་བསྟན་འཛིན་དཔལ་སྒྲོན་ཧ་གོ་སོང་ཨ། ཧ་གོ་སོང་། འོ་འདི་ལ་འོ་ད་ཚིག་གསར་ཟེར་ན་ནིའུ་ཝརཌ་བྱས། བརྒྱུད་ནས་ཟེར་ན་ཐུ་རུ་བྱས། ཨ་ནི་ཀློག་སྟངས་སྦྱོང་བརྡར་ཟེར་དུས་ཙམ་པ་ལ་ད་ག་ཚོད་རི་ཌིང་པེག་ཊིས་བྱེད་དགོས་རེད་ལབ་དགོས་ར། ད་ཡི་གེ་དེ་ཚོ་ཀློག་བྱས། འོ་ལགས་སོ་ལགས་སོ། ད་སྤུ་གུ་ཆུང་ཆུང་འདི་ལྷག་སོང་། བསྟན་འཛིན་ཚུལ་ཁྲིམས། ད་ཁྱོད་རང་ཀློག་ཡ་ལྷག་སོང་ད། ཡ་ཀློག་ད། ག་རེ་ཀློག་དགོས། ཨོ་ད་འདི་གས་འདི་ཡི་གེ་ནག་པོ་འདི་གས་ཀློག་ད། ཁྱེད་རང་ཀློག་ཡིན་ཀློག་མེད། ཀློག་གོ། ཀློག་ཡིན་པ་ཀློག་མིན་པ། ཀློག་མིན་པ། མ་ད་ཁྱེད་རང་ཀློག་ཚར་བ་ཡིན་པས་ཀློག་རྒྱུ་ཡིན་པས། ང་ཀློག་རྒྱུ་སོང་། ང་ཀློག་རྒྱུ་ཡིན། ང་ཀློག་ཚར་ཡིན། ཀློག་ཚར་ཡིན་པས། ཁྱོད་དྲན་པ་བརྗེད་སོང་། ཁྱེད་རང་དྲན་པ་བརྗེད་འདུག་ཨ་ལབ་ད། ཁྱེད་རང་དྲན་པ་བརྗེད་ཡིན། ཨོ་ཁྱེད་རང་དྲན་པ་བརྗེད་འདུག་ཨ་ལབ་ད། ཁྱོད་དྲན་པ་བརྗེད་ཡིན། ཁྱེད་རང་དྲན་པ་བརྗེད་ཚར་འདུག་ཨ། ཁྱོད་རང་དྲན་པ་བརྗེད་ཚར་སོང་། ཨོ་ངས་ཀློག་ཚར་རེད། ཁྱེད་རང་དྲན་པ་བརྗེད་ཚར་འདུག་ཨ་ལབ་ད།